ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་ཡང་བསྐྱར་ཐུག་པ་འདི། Welcome back to our channel. ད་རེས་ང་ཚོ་འདི་ད་ང་ཚོ་ཡང་ཕ་གི་ཡང་road trip adventure camping ཅིག་ལ་འགྲོ་གི་རེད། ཨ་ནི་ང་ཚོ་ད་ལྟ་རེས་ཕྱིན་ནས་ད་ཐག་རིང་པོ་ཡོད་དུས་ཙམ་པ་ལ་breakfast break breakfast break ར། ང་ཚོ་དེ་བདེ་སྐྱོང་ལ་དུས་ཚོད་དེ་འདྲའི་ག་འདྲའི་ར་ཅིག་རག་གི་ཡོད་ན། ང་ནི་མགོ་ཚོས་མི་འདུག་ཞོགས་ཀས་ཞོགས་ཀས་ག་དུས་འགྲོ་ན་བག་ལེབ་དང་སྒོ་ང་དང་ཅཊ་ནི་ཡོད་རེད། ཡོད། ལམ་ཁར་འགྲོ་ག་དུས་ནས་རེད། སྤུ་གུ་བདག་པོ་ལ་ཞུ་ཟེར། ང་གཉིས་ཟེར་མ། སེང་གེ། ཚང་མ་say hi བྱེད་རོགས་བྱེད་ད་དེ་ལ། ང་རང་ཚོ་གི་viewer ལ། Hello. དེ་ཚེ་རིང་བ། ཁྲིད་དེ། ངའི་ཇ་འདི་རེད་དེ། ཨོ་ཁེ། ད་ཇ་ཞིམ་པོ་ཅིག་try བྱོས། ཇ་བོད་ཇ་ཞིམ། ཝ་ཝ་ཝ། ཇ་བོད་ཇ་རེད། དངོས་གནས་གསུམ། Tibetan butter tea. རེད་ཟེར་རེད། དེ་ཚོ་ལ་ཅ་ལག་ད་ང་ཚོ་ཅ་ལག་ད་ད། འདི་གང་ལ་ཊེ་བལ་དང་པོ་སྐད་ཚང་གང་འགྲོ་ཡོད་རེད། རེད། འདི་བའིག་བྱས། ཨ་ནི་ཕི་རིཇ། ཀུ་ལར། ཝའོ། རེག་འདི་སའི་ཀལ་རེག་ཡག་པོ་བྱུང་འདུག་ཨ། ཀུ་ལར་བྱས་ཁ་ལག་ཡང་འདི་ནང་བཞིན་འདི་ནང་ལ་ཏག་ཏག་ཡོད་རང་དེ། ཁ་ཤོ་ལ་ཏག་ཏག་ཅིག་ཡོད་རང་དེ་འདི་ལ་ཡ། པེག་རེད། ད་འདི་ག་འདྲ་ཕུལ། Full, full packing. ཨོ་དེ་ཀེམ་པར་རྫིག་པོ་ཅིག་ལ་སྟ། Anybody wants water? 1003. Traffic ད་ད་སབ་ད་གི་ནས་དེ་ད་ད་ཧོ་ནས་པ། Oh my god. Fort Anne གི་ལའིཊ་དེ་གི་འགག་ཤག traffic. Finally, we're in a Lake George downtown village. Can't play. No, I don't think it's open yet. Okay, བ་འདི་ལ་ད་ང་ཚོ་དེ་སླེབས་སོང་། ད་ཕ་གི་ལ་ཨོ་ཕི་སི་དེ་ལ་འགྲོ་ནས་ཀི་ཀར་ཅིག་ལེན་ག་འགྲོ། ཅེག་ཨིན་བྱེད་ས་ཡིན་པ། ཅེག་ཨིན་བྱོས། ལགས་སོ། ཀི་ཀར་རེད་སོ། དེ་ང་ཚོ་ཕོ་གསར་གཉིས་སླེབས་ཀྱི་འདུག་ད་ཀི་ཀར་གྱི་ནང་། Hey guys. Oh ho, wait. Hello, yeah, ད་welcome back. དངོས་གནས་ང་ཚོ་གི་ད་འདི་ད་རེས་ཀྱི་ཀེ་བིན་འདི་ད་དཔེ་མ་སྲིད་པའི་གི་ཡག་པོ་ཅིག་ལ་རག་སོང་། ཨ་ནི་ཀེ་བིན་first time ཡིན། ང་ཚོ་ནམ་རྒྱུན་ཊེན་ཊི་སའིཊ་རེད་རོ། ཕུ་ལི་ཊེན་ཊི་ག་བསྡད་དགོས་རེད། ད་ད་རེས་ང་ཚོ་first time ཀེ་བིན་ག་ལ་ཀེ་བིན་རེན་ཊི་བྱས་ནས་འདི་ལ་ང་ཚོ་ད་གུར་སྤུར་ནས་ཕུད། དེ་ནས་སེ་ཊ་ཨབ་འགྲོ་ད་མ་སོང་ན་ཨོལ་མོ་སི་ཊི་ཨོལ་ཚར་སོང་། ད་ག་ཆེན་ཅིག་ད་ད་རེས་ང་ཚོ་དེ་ག་ལ་བར་ད་བེག་ཡར་ཌི་དེ་པ་རའི་ཝེ་སི་འདྲ་བོ་ཡག་པོ་འདུག་ད་དེ་ལ། དེ་ཟེར་ནས་མེ་བཏང་ས་འདྲ་བོ་བྱས་དེ་ཟེར། དེ་མེ་བཏང་ས་རེད། ཨོ་ད་ང་ཚོ་ད་ལྟ་ཤིང་ཉོས་ཅིག་ཉོ་ཆ་ཟབ་ཆས་ཅིག་ཆུང་ཆུང་ཅིག་ཉོས། དེ་ནས་དེ་ལ་མེ་བཏང་ལྷོད་ལྷོད་བྱས་ཏེ་ད་ད་རེས་ད་དེ་ཚོ་ལ་ཨིན་ཇོའི། ཡ། ནམ་རྒྱུན་དང་མེད་པ་ལས་སླ་བོ་ཞུ་དུ་ད་གུར་ཡ། གུར་རྒྱབ། ད་པུ་ར་གཙོ་བོ་ཆེན་མོ་རྔུལ་ནག་ཁོ་ར་རྒྱན། ཨ་ནི་ད་ལྟ་མི་དེ་ཚོ་གོལ་ཕ་ཀར་ང་ཚོ་ཨིན་ཌི་ཡ་ཞིག་དགོས་འདུག་དེ་ཚོ་ལ་དེ། དོ། ཡ། གོལ་ཕ་ཀར་དེ། ཡ། གོལ་ཕ་ཀར་ཅིག་རེན་ཊི་བྱེད་འདུག་ད་ང་ཚོ། ཨ་ནི་དེ་ནས་ནང་ལོགས་ལ་ཕེབས་རོགས་གནང་ད་དེ། ནང་ལོགས་ནང་ལོགས། ཨོ། ནམ་རྒྱུན་ད་རེས་ང་ཚོ་ག་རེ་ཅིག་ནོར་འཁྲུལ་བྱེད་འདུག་ལབ་ན། ནམ་རྒྱུན་དངོས་གནས་དེ་ཀེ་བིན་འདི་འདྲའི་རེན་ཊི་བྱེད་དུས་ཙམ་པ་པི་རི་མི་ཡམ་ལ་དེ་རྐུབ་བཀྱག་དང་ཧ་ཡང་དང་ཛ་ར་ཛ་ར་དེ་འདྲ་ཅིག་འཁྱེར་དགོས་མི་འདུག་ཡ། ང་ཚོ་ད་ཏེས་ཐལ་བ་འཁྱེར་ལ་རྐུབ་བཀྱག་འདྲ་བོ་དེ་འདྲ་འཁྱེར་ལ་དེ་ལ་མང་ཆེ་འདུག་ད་འདུག་ཨ་དེ་ཚོ་ལ་པི་ལེ་ཊི་འདུག་ཀབ་འདུག་ད་ཡིན་ན། ཨ་ནི་ནང་ལོགས་ཕེབས་ཤིག་ད་ད། ནང་ལོགས་སྤྲོ་བ་གྱིས། ཡ། ཕེབས་ཤིག་འོ། ལགས་སོ། ཨ་ནི་དེ་ད་ནང་ལོགས་རུམ་ལི་ཝིང་རུམ་འདྲ་བོ་འདི་རེད་ཤག་ཨ་ནི་དེ་ཊི་ཝི་དང་དེ་ཚོ་པུ་ར་སེ་ཊིང་ཨ་ནི་འདྲ་བོ་ཞིག་འདུག་ཨ་ནི་འདི་ཚོ་ནི་ང་ཚོ་ད་ལྟ་སྤུ་གུ་ཚོ་གི་ད་Xbox game setup འདྲ་བོ་ཅིག་དེ་ལ་ད་དོ་ཚིགས་རྩེ་ཡ་ཡིན་ཟེར་ནས་ལེ་ཐར་ཀའུ་ཆི་གི་སེཊ་གཅིག་འདུག་ཌའི་ནིང་ཨེ་རི་ཡ་གཅིག་འདུག་སྒེའུ་ཁུང་དེ་ཚོ་དཔེ་ཆེན་པོ་འདུག་ཨོ་པན་འདུག་ཨ་ནི་དེ་ལ་ AC ཡུ་ནིཊ་དཔེ་མང་པོ་ཡོད་ས་རེད། དེ་ལ་གཅིག་འདུག་ཨ། དེ་ལ་གཅིག་ཨ་ནི་དེ་ནས་ཨོ། གྲང་ས་རེད་འདུག་དཔེ་སྐྱིད་འདུག་ཀོ་ཧྥི་མི་ཤིན་ང་ཚོ་ཁྱེར་སླེབས་རེད། ད་རེས་ཁྱེར་རེད་དེ་ཡིན་ནའི་དངོས་གནས་ཅང་ཁྱེར་མི་འདུག་དེ་ལ་འདུག་ཊོ་སི་ཊར་འདུག་པུ་ར་འདུག་ཨ་ནི་པ་ཏི་ར་དེ་དེ་ཡོད་ལ་ཀེ་བི་ནེ་ཊི་གཅིག་པོ་དང་སིལ་ཝར་ཝེར་དང་ཧ་ཡང་པི་ལེ་ཊི་དང་པུ་ར་འདུག་དཔེ་ཡག་པོ་འདུག་པི་ལེ་ཊི་ཡ། པི་ལེ་ཊི་རའིཊ། ཇ་འཐུང་ས་ཀབ། ཝའིན་འཐུང་ས། ཆུ་འཐུང་ས། པུ་ར་འདུག་ད། ཚང་མ་འདུག་ང་ཚོ་ཅག་ཧ་གོ་མ་རེད་དེ་སུ་ཁྱེར་དེ་རེད། མའི་ཀྲོ་ཝེབ། ཨོ། གྲི་དང་དེ་འདྲ་ཡིན་ནའི་ཁྱེར་དགོས་མི་འདུག་དེ་ཚོ་གྲི་པུ་ར་འདུག་ད། ཨོ་ནི་ཐེངས་ག་རེ་ཁྱེར་འདུག་ལབ་ན་ར། ད་མི་ཚང་ཆེན་པོ་ཡིན་ན་ཡང་ཚོགས་པ་ཧ་ཡང་ཏིས་ཅིག་ཆེ་དགོས་ན་དགོས་འདུག་གཞན་པ་ད་པུ་ར་འདི་ཇ་བཟོ་ས་ད་པུ་ར་འདུག་ཆུ་དགོས་ས་ཡིན་ཅིག་དེ་འདུག་ད། ཆུ་དགོས་ས། ཨོ་ང་ཚོ་ཧ་གོ་གོ་མ་རེད་ཁྱེར་དེ་ཐོད་པ་ཐོད་པ་མང་པོ་ཁྱེར་དེ་ག་རེ། ད་next time ཡ། I know, this tastes. ཨ་ནི་ཌིཤ་སོབ་དང་སི་པན་ཇི་གཉིས་ཀ་འདུག་ཌིཤ་སོབ་ག་རེ་དགོས་ད་གོ་ཧེན་ཝ་ཤི་དགོས་ཧེན་ཝ་ཤི། ཨ་ནི་toilet paper extra དགོས་འདུག་ད། Paper towel extra, toilet paper extra, garbage bag extra. ཁོ་ཚོས་first time ཅིག་མ་ནས་བཞག་གི་མི་འདུག་ཨ་ནི་ paper towel, toilet paper, garbage bag དེ་ཚོ་extra དགོས་འདུག So it depends on སོ་སོ་ཉི་མ་ག་ཚོད་བསྡད་ཀྱི་ཡིན། ཉི་མ་ག་ཚོད་བསྡད་ཀྱི་ཡིན། ང་ཚོ་ཉི་མ་གསུམ་བསྡད་ར། རེད། དེ་ནས་ཡ་ཅིག་ཕེ་ད་refrigerator དེ་ཚོ་དཔེ་སའི་ཛི་ཡག་པོ་རེད་འདུག་ད། I know, big family size རེད། ཤག་ག་རེ་ཡང་ཁ་མེད་ཚ་བོ་ག་རེ། ཆེན་པོ་རེད་ཤག་ཕི་རི་ཛར་འདུག་པུ་ར་འདུག་ངའི་བསམ་པ་ཀེམ་པིང་གི་འདི་ལ་ར་ཆུང་ཆུང་ཞིག་ཡིན་རེད་བསམ་སོང་། དཔེ་མ་ཟད་ཆེན་པོ་ཡག་པོ་འདུག་ཨ་ནི་དེ་ནས་ད་ག་རང་ལ་ཕེ་ན། གསང་སྤྱོད་ཆུང་ཆུང་དཔེ་ཡག་པོ་འདུག་ར་ཤ་བཱ་ཐི་རུམ་ཁོ་རང་དངོས་གནས་ད་ནམ་རྒྱུན་ཀེམ་པིང་ལ་གསང་སྤྱོད་དཔེ་འཚང་ཁ་ཡོད་ཨ། གཙང་མ་གཙང་མ་སོ་སོ་private། ལག་པ་འཁྲུད་ས་དེ་ཚང་མ་འདི། ཡང་ན་ད་ཀོ་རོ་ན་བྷའི་རས་གི་ཡང་མི་ཕྱི་ལོགས་བཤད་བྱ་ཞིག་དང་འདུག་ད། སོ་སོ་private bathroom། ཨ་ནི་དེ་ནས་དེ་ལ་closet གཅིག་འདུག་ཨ་ནི་དེ་ནས་དེ་ལ། བེཌ་རུམ་གཅིག་དེ་ལ་ཡང་བེཌ་རུམ་གཅིག་འདུག་ཨ་ནི་དེ་བེཌ་རུམ་གཅིག་དེ་ལ་གཟིགས་དང་ཅ་ལག་བཞག་ས་དེ་ཚོ་ཡག་པོ་འདུག་ད་དཔེ་མ་སྲིད་པའི་ཡག་པོ་འདུག་ཡ། དེ་ནི་closet ཆེན་པོ་རེ་རེ་འདུག་དཔེ་མ་སྲིད་པའི་ཀ་ལ་འོ་རུ་གོ་ནང་ལོགས་ཅ་ལག་བཞག་ས་ཆེན་པོ། ཊེ་ལི་བི་ཤན་གཅིག་འདུག་ད་ཡ་དེ་ལ་ཡ་སེ་པ་རེཊ་གཅིག་དེ་ཚོ་ཡག་པོ་རེད་བ། དེ་འདྲ་ཡ། ད་ང་ཚོའི་གི་ཀེ་བིན། སའི་ཛི་དཔེ་ཡག་པོ་འདུག་དེ། འདི་ཚོ་པོ་ཌྲོ་འདི་ཚོ་པོ་ར་ཅ་ལག་བཞག་ས་དཔེ་ཆེན་པོ་ཆེན་པོ་འདུག་སི་ཊོ་རེཇ། ཅ་ལག་བླུགས་ས་དཔེ་ཆེན་པོ་རེད་ཤག་ཧོ་ཊེལ་ཅིག་བསྡད་ན་སྐྱིད་པོ་ཡོད་ས་རེད། I know, yeah. འདི་བྱས་ད་ག་རང་ལ་AC གཅིག་འདུག་ཡ་སེ། དེ་ལ་AC། ད་AC གསུམ་བྱས་ས་རེད། ཡོད་ས་རེད་ཡོད་ས་རེད། ང་ཚོ་སྤུ་གུ་དེ་ཚོ་མི་འདྲ་སྒང་བསྡད་ས་དཔེ་སྐྱིད་པོ་འདུག་ཁོང་ཚང་མ་སྒང་འཚང་ཁ་རྒྱག་སོང་། སི་ཊེར་འདི་ཏིས་སི་ཊེབ་འདུག་ཨོ་ད་འདི་ཨ་སི་ལི་སྤུ་གུ་ལ་རེད་ཤག་ཨོ་ཧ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 ོ། ཁང་པ་བེཌ་རུམ་འདི་འདྲ་ཅིག་བཟོས་ན་སྤུ་གུ་དེ་ཚོ་སྐྱིད་པོ་ཡོད་ས་རེད། བང་བེཌ་འགྲོ། འདི་tiny house། ལ་གི་ཡིན་གཅིག་མིན་གཅིག་བང་བེཌ་དགོས་མི་འདུག་ད་འདི་རེད། སྒང་ལ་ཉལ་ས་queen set གཅིག་ད་ད་ལྟ་སྤུ་གུ་དེ་ཚོ་སྐྱིད་ཐག་ཆོད་ནས་དེ་ཚོ། དེ་ནི་མ་གང་མ་བིའུ། བིའུ་ད་ན་དེ། བིའུ་དེ་ཧེ་ལོ། ང་ཚོ་དེ་མ་དེ་ཁྱེད་ཚོ་ཡར་དེ་ཨ། སྐད་ཆ་བཤད་ན་འགྲིག་ས་དང་། པི་རིན་སེ་སི་གི་ཝེབ་ཅིག་དང་། མི་ལང་ཀ་མི་ལང་ཀ། ཡ། ནའིས། ཨ་ནི་གཉིས་པ་འདི་དེ་ལ་རེད་ཤག་བསྟན་འཛིན་ལགས་ཕེབས་དང་ཕ་གི་ལ། ཡ་ཡ་འདི་ཚོ་ཡ་ང་ཚོ་མི་གཟུགས་པོ་རིང་པོ་ཡོད་དེ་དངོས་གནས་འཛུལ་ས་ཞིག་འཛུལ་ནས་ལས་སླ་པོ་མི་འདུག་ཕ་ཚོ་རུམ་འདི། འདི་རུམ་འདི་ཆེ། ཨ་དེ། དེ་ནས་རུམ་ཀུན་བེཌ། ནའིས། འདི་རྒྱབ་ལོགས་བིའུ། རྒྱབ་ལོགས་མི་སུ་གང་ཞིག་མི་འདུག་པ་རའི་ཝེ་སི། ཨོ་ཁེ། ལགས་སོ། ད་ང་ཚོའི་གི་ཀེ་བིན་གི་ཊུར་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་next time ཡང་བོད་པ་ཚོ་རོ། ཡང་ན་ད་ད་རིང་འདི་བུག་ཉི་མ་ད་ཟླ་བ་གསུམ་བཞི་ཙམ་ཡང་ཆེ་བོ་ད། I know, yeah. མ་གཞི་ན་ར་ས་མ་རེད། མ། རྒྱུ་མ། འབྲས། འབྲས། And ད་ལི། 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 And འབྲས་ག་ཚོད་ནས། འབྲས་ཟ་གི་ར། མོ་ཡང་འབྲས་ཏིས་ཤིག་ཚོས། འབྲས་ཏིས་ཤིག་ཚོས། ཁྱོད་སངས་རྒྱས་ད་ལྟ་སྤྲིན་པོ་ཨ་ཏྲ་མཛེས་འདུག་ཨ་ཏྲ་ཡང་ཏིས་ཤིག་སངས་རྒྱས། ཁྱོད་སངས་རྒྱས་ཡག་ག་མཛེས་པོ་རེད་ད། འོང་བྱིན་ཏེ། ཏིས་ཡིན་ན་ཡག་འདུག་ཨ་ནོ་ད་ད་ལྟ་ཏིས་ཤོ་པིང་འགྲོ་དགོས་ར། ཤོ་པིང་མ་འགྲོ་ངས་ཨ་ཏྲ་དེ་ངས་ཤིག་ཡིན་ཤག་ར་རེད། ད་ད་ལྟ་སྤུ་གུ་ནི་གྲོད་ཁོག་ལྟོགས་ཚར། ཆུ་ཁོལ། ཨོ་ཨོ་ཤེས་ཤེས་དེ་ད། ན་ལོ། Oh my god. ནང་ལོགས་དེ་ར་ཕྱི་ལོགས་གནམ་གཤིས་དེ་ཡིད་ཆེས་མི་འདུག་གས། ཕྱི་ལོགས་ཅིག་ཐོན་ར་ནི་ཧ་གོ་འདུག་ནང་ལོགས་དེ་ནི་ཧ་གོ་མི་འདུག་ཆུ་ཁོལ། ཕྱི་ལོགས་ཚང་གི་91་དེ་ད་91། ཨ་ལོ། ཇལ་དུ་ཤེས་པིས། ང་ཚོ་དེ་སུ་ཤེས། ཨོ་ཁེ། ད་འགྲིག་གི་ཡོད་ཀྱི་རེད་ཟེར། ད་དེ་ང་ཚོ་ཁོ་ཚོ་སབ་ཇི་དགོང་དག་ཁ་ལག་བཟོ་ཡ་ཉོ་ཆ་ཤོ་པིང་དེ་ཀྱང་། ཤོ་པིང་ཨོ་སི་རག་གི་དེ་ཡག་པོ་རག་གི་དེ་དེ། ཡག་པོ་འདུག་རེད་ཆེ་པོ་ཆུང་ཆུང་འགྲོ་གི་འདུག་དེ་ཆེན་པོ་ཨོ་སི་ད་ནང་ལོགས་དེ་ན། དེ་ཡག་པོ་འདུག་ད། ཨ་ལེ། Really? Are you sure? So go care there. དེ་ཡག་འདུག་ད་ཁྱེད། ཀོན་བིབ་ཟ་གི་ཡོད། ཀོན་བིབ་ཟ་གི་ཡོད་ཀྱི་མ་རེད། ཤ་རུ་ཀོ་ཡོད་ཀྱི་ཉོ་མ་གོ། གཅིག་ལ་ག་རེ་པོབ་སི་ཀལ། གཅིག་ལ་པོབ་སི་ཀལ། གཅིག་ལ་མོ་ཅི། ཨ་ནི་གཅིག་གཅིག་ལ་མོ་ཅི། མོ་ཅི་is འདི་ང་ལ་རེད། And this ངའི་དེ། Hello Top. You know what is this? སངས་རྒྱས་ལ་ཨའི་སི་ཀྲིམ་པོབ་སི་ཀལ། ང་ད་པོབ་སི་ཀལ་ཉམས་སེ་ཡ་ང་འདི་ཡ་ཊྲའི་བྱས་ཡིན། This is keto ག་ཅི་ཨའི་སི་ཀྲིམ་ལ། Wow. ང་འདི་ཡ་ཊྲའི་བྱས་ཡིན། ཊྲའི་བྱས་མོ། This is mine. ངས་བསམ་པ་ཤོ་པིང་ཆུང་ཆུང་ཅིག་རེད་བསམ་སོང་། སྒོར་མོ་100་ཙམ་ཞིག་མ་རེད་བསམ་སོང་ད། No, just like this is for 3 days shopping. 3 days shopping. Whole that thing costs $210. For nine people. I know. So we don't have to come here again and again. ཐེངས་མ་གཅིག་ན་all in one. You know why? You know why? Because we have a big fridge. གསུམ་དྲུག་དགུ། མང་མདོག་ཁ་དོ་འདི་མང་མདོག་ཁ་དོ། ང་ཚོ་ཤིང་ལ་ང་སླེབས་རེད། གསུམ་དྲུག་དགུ་མང་མདོག་ཁ་དོ་ད། དོ། ཆུ་དེ་མང་མདོག་ཁ་མི་འདུག་དེ་འདྲའི་རེག་རེ་རེ་ལ་སྒོར་མོ་གསུམ་གསུམ་རེད་ཤག་དེ་ལ་སྒོར་མོ་10། ཨོ། གཅིག་ལ། འདི་ཚོ་ཤིང་། ཨོ་ཁེ། འདི་གསུམ་ཡོད་ཤག Oh, the spider was just like One. འདི་ལག་ཤུབས་ཡོད་དམ་མོ་ཊ་དེ་འདྲ་ཡོད། ངས་ཡག་པོ་སིལ་བ་ལ་ཡོད་ད་ག་རང་ཡོད་དེ་དེ་དེ། འདི་ཤིང་རློན་པ་རེད་བ། འདི་རློན་པ་རེད། འདི་ཤིང་རེད། ནང་ལོགས་ལ་ཤིང་ཌ་རའི་བཙོང་གི་རེད། མིག་སི་བཏང་ནས། ད་དེ་ནས་པེ་ཤ་ལེན་གྱི་མི་འདུག་པེ་ཤ་དེ་ནས་སོ་སོ་དེ་ནས་པེ་ཤ་དེ་ནས་བོག་སི་ནང་བླུག་ཡ་རེད་ཤག Put money in the box. ཨ་ནི་ངའི་ལོག་ཁྱེད་རང་སྒོར་མོ་9་བླུག་ད། དེ་ཀེམ་ར་ཡིན་གྱི་རེད་ད། ཀེམ་ར་ཡིན་གྱི་རེད་ད་ཧ་ར། ཡིན་གྱི་རེད། ཡིན་གྱི་རེད་ད། ཡོད་ཟིན་ས། ཡ། དེ་ར་དེ། བོག་སི་དེ་ཟེར་ཡ་ཡེ་ལོ་བོག་སི་དེ། ད་པེ་ཤ་གཏོང་དགོས་ད་ཤེས་ཀྱང་། པེ་ཤ་ཡོད་མ་ད་ཁོང་ཚོ་ལ། ལོག་ར་ཀེ་ཤེར་པེ་ཤ་ལེན་ངེས་ཡོང་བར་ད་ད་དེ། Put money. $5. ངས་འདི་ཡིད་ཆེས་བྱེད་དགོས་ར། རྒྱ་གར་ཡིན་ན་འདི་སུ་ཨེ་རེད་འདི་ནི་སུ་ལུ་ཚུ་ལུ། ཡུང་ལ་ལྕགས་ནི་ཁྱེར་འགྲོ་གི་ཡོད་རོ་དེ། $7. རྒྱ་གར་ཡིན་ན་འདི་ཡང་ཁྱེར་ཡོད་རོ། $8. སྒོ་ལྕགས་ཡོད་རོ། $9. Thank you. Yeah, thank you. Thank you. ད་ལྟ་འདི་པིན་ལོ་པིན་ནམ་བར། Thank you. Muchas gracias. ཅེ་ན། ཨོ། I wanna check, there's a golf cart ཡོད་མི་འདུག་ད། ད་པར་ཕེག་རེད་མ། ད་རིང་ལེན་ན་སེ་ཊར་ཌེ་དགོང་དག་ཏག་ཏག་སྤྲད་ཡ་རེད། ད་དེ་good timing རེད་ད། དེ་མིན་ན་སང་ཉིན་ཞོགས་ཀས་ལེན་ན་རོ། སན་ཌེ་ཞོགས་ཀས་སྤྲད་རོ། རོ་སང་ཉིན་ཞོགས་ཀས་སྒུག་གི་པས། Yeah. Good idea, good idea. Slow down. ཁོ་གི་ད་ཡོ་བཏང་གི་རེད། ཨོ་ཨོ། ཅ་ལག་མང་པོ་དབོར་དགོས་ར། ད་ལྟའི་ཀེ་བིན་རེད་ད། ཡོ་བཀྱག་ནས་ཁྱེར་ནས། ཀེ་བིན། ཨོ་དེ་དུས་ད་ག་རང་བཞག་ན་ཡག་པོ་འདུག་མོ་ར་ཨ། Tea time. དེ་ང་ཚོ་ཇ་ཚ་བོ་ཐོག་ཏུ་མ་རེད། ཇ་ཡིན་དུ་རས། དེ་རྒྱུ་མ་ཟེར་རེད་ཤག་དེ་རིང་ཞལ་ལག་Yummy, yummy རྒྱུ་མ། First night ཁོ་རང་རྒྱུ་མ་ཟ་བ་དང་ཚོ། How lucky. First night ཁོ་རྒྱུ་མ་དང་ཕིང་པོ་དང་ར་མོ་དང་། ཡང་ཟ་ཁང་ནང་སླེབས་ཀྱི་འདུག་དེ་ད་ལྟ་དེ་ཇ་མངར་མོ་ཀ་རག་ཅའི། ཀ་རག་ཅའི། एक गरम चाय की प्याली हो, चाय उसको पिलाने वाली हो। ད་ཞུ་ས་ཆ་ཆོད། ས་ཆ་ཆོད། ད་སྔ་མོ་ནམ་དུ་རྒྱ་གར་ག་ཅིག་རས་ཁེག་ཅིག་སོང་ར། མ་རེད། ལས་ཀ་པུ་ར་ཚར་ནས་ཐང་ཆད་ནས་ད། Tea break with the rice. ང་ཚོ་ཀྲིང་མོ་ཟེར་བ་ཀྲིང་མོ། སློང་སའི་ཀྲིང་མོ་ཡག་པོ་བཟོས་འདུག Oh, wow, nice. Nice. མེ་ཏོག་པད་མ་འགྲོ་སོང་། ད་རེད་ལ། དེ་སོ་ཚང་གི་ལ་སྐར་མ་གཅིག་གོ་ཡིན་ཚུ། རྒྱུ་མ་ཟེར་དེ་ར་རྒྱུ་མ། ཚང་གི་རྒྱུ་མ་མི་འདུག་ད། ཨོ། ཨ་ངས་དེ་extra crispy བཟོ་བོར་ད་སེང་གེ་ལགས། ཁྱེད་རང་too hard བཟོ་ན་པ་ལ་རུམ་ན་རྒྱུག་དེ་ཕ་གི་ན་སི་བོར་ད། I'll eat mine right here. Oh, yeah, yeah, yeah. ཁྱེད་རང་སུ་དེ་བས། You know the blind girl? ཟ་ཁང་ལ་ཡོད་རེད་ད། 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 ཡ་ལ། རེད་རེད། དེ་མ་ཅི་ལ། ཟ་ཁང་འགྲོ། མཉེས་པོ་མཆོད་ན། ཨ་ལ་ཡག་ས་ལ། ཞིམ་པོ་འདུག་འབྲས་དགོས་ན་ལ་ཨ། འབྲས་ཡོད་ད་ལོ། ཨ་རི་ཚོ་ལ་ཞེ་དྲག་བསྡད་ཐུབ་ས་མ་རེད་ད། ཞེ་དྲག་སྒུག་ཐུབ་ས་མ་རེད་ད། མེ་དཔེ་ཡག་པོ་ཞིག་རེད། ཏག་ཏག་རེད་ད། རྣམ་པ་ཚོ་ཞེ་དྲག་འཐུང་གི་མེད་ན་ཌར་གྱི་ན་ར་ད་ག་རང་བྱོས། ང་ཚོ་ཨིན་ཇོའི། བིར་བཏུང་ཝའིན་བཏུང་ཕ་ཡར་ཨིན་ཇོའི་བྱེད། ད་ལྟ་དེ་མ་ག་རི་ཏ་བཏུང་། ངས་མ་ག་རི་ཏ་བཏུང་། $3 ཤིང་དང་$5 ཤིང་མིག་སི་ཡིན་ད། ཏན་དེ་གོང་དུ་ལོག་ཤིག་ཞིག་པ་འདུག་All right, good night. Good night. ཁ་ས། Hasta mañana. Hasta mañana. Day one ཚར་སོང་། ད་day one ཚར་སོང་། ད་ནོར་གི་ཡོང་བ་དེ་ཡིན་མི་འདུག་ད་ཡང་སང་ཉིན་སང་མ་སང་ཉིན་རྗེས་ཕྱོགས། Day two ཡི་བི་ཌི་ཡོ་ཡིན་ན། Hasta mañana ལ། སང་ཉིན་མཇལ་ཡོང་། Hasta mañana ལ། དེ་ཀྱང་། Hasta mañana ལ། Hasta mañana. Hasta la vista. Ciao, ciao. Hasta la vista. Hasta la vista. Hasta la vista ཡོད་མ་རེད་ད། Only hasta mañana. No, hasta la vista. Hasta la vista. Mañana. Hasta mañana. Ciao. Hasta mañana ལ་འདི་ར། See you tomorrow ལ་འོ་ད། Vietnamese. Ciao. Arigato. Arigato. Good night. कल मिलेंगे. ད་དེ་རིང་སང་ཉིན་ཐུག་ཡོང་། ད་ང་ཚོ་འདི་བོད་པ་མི་འདུག་ང་ཚིག་མེད། What is this called? The game འདི་མིང་ག་རེ། ད་ཁོ་གཉིས་ངོ་ནས་འདི་བྱས་ད། སུ་ཐོག་མི་འདུག་ལྟ་ཡར་ད། སུ་ཐོག་མེད་ན་ཨེར་གོ་ཤི་ཡར་ད། Oh, there we go. Okay, let's see. Let's see. What are you doing? བཞི། ལྔ། གཉིས། གསུམ། བཞི། ལྔ། Okay. Alrighty. Okay, okay, okay. Ha ha. My lucky number seven. My lucky number seven. Oh. My lucky number seven. My lucky number seven. Let's show. Come on, Riwa. Show. Ha, queen, queen, queen. Long set. Oh, long set down. Let's show. ད་རི་བོང་བོང་། རི་བོང་བོང་, that's good. སངས་རྒྱས་ལགས་ཅང་སུ་ད་འདུན་པ་པད། You go, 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 go. འདུན་པ་པད། Long set, you can't go. འདུན་པ་པད། You want show? Come on, your turn. འདུན་པ་པད། It's good. ད་ཞུ་ད་ཞུ། I won. You want? ཏུ་ཞུ། Youngest to oldest. Oldest? Oldest. Oh. ནའུ་ཅེ་མེད་དོ་ཁོ་རང་ན་ཤ། ཨེ་ནི་ཞུ་དེ། ཨར་ཨར། ཨ་ཚོ། རི་ས་རི་བོང་། ལོང་སེ། སེ། ད་ཚ་སར། ད་ཡིན། ན། Wait, you can't do that. You can't do that. You can't do that. Next time. Good, good, good win, good win. Next time. Good win. Come on. Next time. Johan, what's your next? ཞིང་བ། ཨོ། ཨེ་ཀ་པགས་པ། ཨེ་ཀ་པགས་པ། སེང་གེ་དང་ཇ་ག། Get it, get it, Singye. Okay, it's not that bad. I'm not telling that. You didn't hit me. Oh my, that's so painful. Oh my God. Now your turn. I dodged that bullet, man. You didn't get. Singye, I think you should be. Nah, he missed the chance. Oh my God. One hit. Singye, I'll go to. He needs a nine or a queen. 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 It is queen. No way. It is queen. It is. You're joking. You're joking. What is it? Basha. What is it? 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 It is queen. It's queen. It's queen. 10, 11, 12, 12. You want it? It's Jack. Ah! Oh my God. Dad, why am I rock solid hard? That's it. Why am I rock solid hard? One more. I messed up, bro. I messed up. Let's listen. This last shot, I can go like this. This last shot, I can go like this. The last shot. Singye la, who won? Who won? Who won? I like that. ལོང་ཙེ་ཧི་མོང་རེ་སོང་ན། Me is like ཁོ་ང་ཡིན་ཙེ་མ་ངན་དེ། ལོང་ཙེ་ཙམ་ཞིག་སུ་རེད། What do you got? Oh my God. See? I say, you say ཅི་ད། ཞེ་པ་ཕ་ཨི་ལི་འགྲོ། ཅན་ཅི་གེ། Listen, if I got a three right here, I would have won. Hit it. 7, 8, 9. Oh, yeah. One more, one more. Yeah, one more, one more. I have to win. Ding dong, ding, ding dong, ding. ད་སང་ཉིན་ལ་ཐོབ་པར་སང་ཉིན། So they get a ding like this. It's like Oh my God, you got གྲངས་ཀ again? དྲུག་པ་པད། དྲུག་པ་པད། Yeah, you have a chance. སང་ཉིན་ལ་ཐོབ་ད། ད་སང་ཉིན་ལ་ཐོབ། སང་ཉིན་ལ་ཐོབ། I need that. I know. ཡོད་མ་རེད། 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 ངས་ལབ་ས། You won. Finally, number one. ད་མི་ཚང་མ་ཐོབ། Go, go get it. I'm not first. Ice, ice down, ice down. ད་སི་གི་ཡང་། Oh. Oh, no. No, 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 no. Back again. He's next. No, he's next. Ice cool. I want one. ཨོ། སུ་གི་ད་རི་ཝང་ཡིན་ལ་རྫུན་མ་རྫུན་མ་ཞུས། ཆུ་གི་ལ་སུ་ཅི་ད་ཡག་པོ་འགྲིག་གི། ཨ་ལེ། ཨོ་སུ་གི་ད་རི་ཝང་ད་ག་ད་འགྲིག་ས། Like last one. ད་དེ་8་མི་ནི་ཊི་སུ་The last one, I won. Last one. Last one, I won again. Please, please. རི་ཝང་པགས་པ་ཡིན་ས་རེད། དེ་ཁྱོད་ཅང་མི་འདུག My God. མི་འདུག་ཨོ་ད་སེང་གེ་ཡིན་ས་རེད། སེང་གེ་རེད། Please win. This is like nothing. ད་སེང་གེ་རེད་ཤག་སེང་གེ་ཀུན། ཀུན་སེང་གེ། ཡང་མིན་ན་པགས་པ། No. Oh my God. ཨ་ཁུ་གཉིས་གཉིས་ཡོད་ད། ཨ་ཁུ་གཉིས་གཉིས་ཡོད་ད། That's a traveling. Oh my God. That's the highest. High, oh my God. གྲངས་ཀ་highest རེད་ད་ད་འདི། Highest དང་མཐོ་ཤོས། ཀ་གཉིས་གཉིས་ཤོས་ཡོད་ད། I know. Boy, that's not fair. ཡ་སེང་གེ་ཡ་སྐུ་ལ་ཞུ་ཡ། སྐུ་འདི་སྐུ་འདི། Oh my God. Oh, Brazil, I know. Oh my God. Oh, that looks great. No fair, no. སེང་གེ་ལགས, why you doing this? ཨ་ཁོ་མཛུབ་གུ་མ་ན། མཛུབ་གུ་མ་ན། What's the card?